ལེ་ཚན་སྔོན་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ། དུས་རབས་10པའི་ནང་བོད་བཙན་པོའི་རྒྱུད་པ་སྲོང་ངེ་ཡིས་གུ་གེ་ཙ་རོང་མཁར་དུ་གུ་གེ་རྒྱལ་རབས་བཙུགས་པ་དང་། དུས་རབས་17པར་གུ་གེ་རྒྱལ་རབས་29ཡི་སྐབས་ཆོས་ལུགས་ཀྱི་དབང་གིས་ལ་དྭགས་དང་སེམས་པ་མཉམ་དུ་འདྲེས་ནས་གུ་གེ་རྩ་མེད་དུ་གཏོང་བའི་སྐོར་འཆད་ཁྲིད་གནང་ཡོད། འོ་ན་སྟོད་མངའ་རིས་ཀྱི་བཟོ་རིག་ལག་རྩལ་ལས་མཚོན་བྱེད་དུ་གྱུར་པའི་གུ་གེ་དངུལ་མིག་ཅན་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་གུ་གེ་དངུལ་མིག་ཅན་གྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ངས་བོད་ཀྱི་ས་གནས་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་མངའ་རིས་ཀྱི་རིག་གནས་གུ་གེ་དངུལ་མིག་ཅན་གྱི་སྐོར་ཞུ་གི་ཡིན། ད་གུ་གེ་དངུལ་མིག་ཅན་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་སྐུ་ཡོད་རེད་བ། ད་ལྷག་པར་དུ་ཨ་ནི་གསེར་སྐུ། ཟངས་སྐུ། ར་སྐུ། ཨ་ནི་དངུལ་སྐུ། ཨ་ནི་སྐུ་ཅིག་རིགས་སྣ་མིན་སྣ་ཚོགས་ཡོད་རེད། སྐུ་རིགས་མ་འདྲ་བ་དེ་ཚོའི་ནང་ལོགས་ལ་ག་རེ་རེད་ཟེར་ན། སྤྱན་དེ་གྱད་གང་ག་ལོག་སྐྱ་ཤོག་ཤོག་ཅིག་དཀར་པོ་ཞིག་ཡོད་རེད། ད་དེ་དཀར་པོ་དེ་དངོས་འབྲེལ་བྱས་ན་ག་རེ་རེད་ཟེར་ན་གསེར་དཀར་པོས་བཟོས་ཡོད་རེད། གསེར་དཀར་པོ་ཡོད་རེད་བ། ཨ་ནི་གསེར་དཀར་པོས་བཟོས་བཞག་པ་རེད་དེ། ཡིན་ནའི་ག་རེ་རེད་ཟེར་ན། ད་ཞུ་ཡག་ལ་ད་ཁ་རྒྱུན་ལ་ཞུ་ཡག་ཡིན་ནའི་འདྲ། སྤྱིར་བཏང་བྱས་ན་ཨ་ནི་དཔྱད་གཞི་ཡིག་ཆ་དང་ཅིག་ལོ་རྒྱུས་ཀྱི་དཔྱད་གཞི་ཡིག་ཆ་དང་མང་པོ་ཅིག་ནང་ལོགས་ལ་ཨ་ནི་གུ་གེ་དངུལ་མིག་ཅན། དངུལ་མིག་ཅན། ད་དངོས་འབྲེལ་བྱས་ན་འདི་ཡི་ག་རེ་ཟེར་ན་གསེར་དཀར་པོ་ལས་བཟོས་བཞག་པ་རེད། ད་འདི་ཡི་རིགས་འདི་ག་དུས་ཅིག་བཟོ་ཡག་དེ་ག་དུས་དར་བ་རེད་ཟེར་ན། ཨ་ནི་གུ་གེ་རྒྱལ་རབས་བཙུགས་ཡོང་དུས། ཐོག་མ་གུ་གེ་རྒྱལ་པོ་བཙུགས་ཡོང་དུས་ད་ག་རེ་ཟེར་ན་དུས་རབས་ཨ་ནི་11ཙམ་ལ་ད་རྩེ་ལྡེ་རྒྱལ་པོ་རེད་བ། གུ་གེ་རྩེ་ལྡེ་རྒྱལ་པོ་གྲགས་ཅན་གྱི་རྩེ་ལྡེ་རྒྱལ་པོའི་སྐབས་ནས་བྱས་བྱས་ཨ་ནི་ག་རེ་ཟེར་ན་ད་འདི་སྐུ་འདི་བཟོ་ཡག་གི་ཅིག་ཨ་ནི་སྐུ་འདི་བཟོ་ཡག་དང་དེ་ཆ་རྐྱེན་འདི་བསྐྲུན་ཡག་ག་རེ་ཟེར་ན། ད་མངའ་རིས་ཀྱི་ད་ལྟ་གླང་ཆེན་གཙང་པོའི་བཞུར་རྒྱུན་གྱི་ཅིག་གུ་གེ་གི་ལྷོ་སྟོད་དང་ཨ་ནི་གུ་གེ་བྱང་སྟོད་དང་དེ་རྒྱུད་ལ་གསེར་བཏོན་ཡག་གི་མང་པོ་ཞེ་པོ་ཅིག་ཡོད་རེད། གསེར་གྱི་བཏོན་པའི་ཤུལ་རེད་བ། གསེར་བཏོན་པའི་ཤུལ་ལ་མངའ་རིས་སྐད་ལ་ཁྲོག་པ་ཁྲོག་པ་ཟེར་གི་རེད། ད་ཁྲོག་པ་དེ་ཚོ་ག་ས་ག་ལ་མཐོང་ཡག་ཡོད་རེད། དེ་ཡིན་དུས་ཨ་ནི་གསེར་ཁྲོག་པ་བཏོན་པའི་ཤུལ་དེ་ནས་ག་རེ་ཟེར་ན། དེ་ག་རེ་ད་དེ་གསེར་དེ་ག་ནས་ཅིག་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་གསེར་མང་པོ་ཅིག་ཡོད་པ་དང་གསེར་ཕོན་ཆེན་པོ་ཡོད་པ་དེ་འདྲས་ཅིག་མཚོན་གྱི་འདུག་དེ་ནས་གསེར་དེ་གྱད་བཏོན་བྱས་ཨ་ནི་ག་པར་འཁྱེར་གྱི་ཡོད་རེད་ཟེར་ན། ད་ལྟ་མངའ་རིས་ཀྱི་ལུག་པ་ཟེར་ཡ་ཅིག་ཡོད་རེད། གླང་ཆེན་གཙང་པོའི་བཞུར་རྒྱུན་གྱི་བྱང་ཕྱོགས་ལ་ལུག་པ་ལུག་པ། ད་ཡུལ་དེའི་མིང་ལ་ལུག་པ་ཟེར་ཡོད་རེད། ལུག་པ་ཟེར་ཡ་དེ་ག་རེ་ཟེར་ན། ད་དེ་ག་རེ་ཟེར་ན་ལུག་རྒྱག་གི་ཡོད་རེད། སྐུ་དེ་གྱད་ཆ་ཚང་ཨ་ནི་བཟོ་ས་དེ་ལུག་པ་ལ་འཁྱེར་བྱས་ཨ་ནི་གསེར་དེ་གྱད་ག་རེ་ཟེར་ན་ཁྲོག་པ་ཁ་ནས་བཏོན་བཏོན་བྱས་ཨ་ནི་ལུག་པ་ལ་འཁྱེར་བྱས་ལུག་པ་ལ་ལུག་བརྒྱབ་བྱས་སྐུ་བཟོ་དགོས་རེད། ལུག་པ་དེ་ནས་ག་རེ་ཟེར་ན་ད་གསེར་དང་དངུལ་དང་ར་དང་ག་རེ་ཡིན་ནའི་ག་རེ་ལུག་བརྒྱབ་བྱས་ཨ་ནི་སྐུ་ཡང་བཟོ་གི་འདུག་ཨ་ནི་དེ་མིན་པའི་ཨ་ནི་ག་རེ་ཟེར་ན་ཅིག་ཨ་ནི་ར་དང་ཅིག་དུང་ཟེར་ཡ་དང་དེ་མིན་པའི་ཨ་ནི་རྟ་ལ་ཅིག་རྟའི་དྲིལ་བུ་དང་ཨེ་ཀ་དང་ཅིག་ཨ་ནི་ག་རེ་ཡིན་ནའི་ག་རེ་ལུག་པ་ནས་ལུག་བརྒྱབ་བྱས་ཨ་ག་རེ་ཟེར་ན་ལག་ཤེས་བཟོ་ལས་ཀྱི་ཅིག་ལྟེ་གནས་བཟོ་འདྲ་ཅིག་ཆགས་བྱས་ཨ་ནི་ཡུལ་དེ་གི་མིང་ལ་ལུག་པ་ཟེར་ལབ་པ་རེད། ད་དེ་ནས་ག་རེ་ཟེར་ན་སྐུ་དེ་གྱད་བཟོས་བྱས་གུ་གེ་ད་སྐུ་དངུལ་མིག་ཅན་དེ་གྱད་ད་དངོས་འབྲེལ་བྱས་ན་གསེར་དཀར་པོ་རེད་བ། གསེར་དཀར་པོའི་ཨ་ནི་སྐུ་དེ་གྱད་སྤྱན་དེ་གྱད་གསེར་དཀར་པོ་ཡིན་པའི་སྐུ་དེ་གྱད་དེ་ནས་བཟོས་བྱས་ཨ་ནི་ག་པར་འཁྱེར་གྱི་ཡོད་རེད་ཟེར་ན། ཨ་ནི་གཅིག་ནི་ག་རེ་ཟེར་ན་ད་དབུས་གཙང་ངོས་ཕྱོགས་ལ་བཏང་གི་ཡོད་པ་འདྲ། དེ་དུས་མང་ཆེ་དེ་ད་མངའ་རིས་ཀྱི་དགོན་སྡེ་ཁག་ལ་འགྲོ་གི་ཡོད་རེད། མངའ་རིས་ལ་ག་རེ་ཟེར་ན་ད་ལྟ་ཧ་ཅང་སྐད་གྲགས་ཆེ་བའི་ཨ་ནི་མཐོ་གླིང་དགོན་པ་རེད་བ། གཅིག་ནི་མཐོ་གླིང་དགོན་པ་རེད། གཉིས་ནི་ག་རེ་ཟེར་ན་ཨ་ནི་འཁོར་ཆགས་དགོན་པ་ཡོད་རེད། ཨ་ནི་ག་རེ་ཟེར་ན་ལ་དྭགས་ངོས་ཕྱོགས་ལ་ཉར་མ་དགོན་པ། ད་དེ་ཚོ་ག་རེ་ཟེར་ན་དགོན་པ་དེ་ཐོག་མར་ག་རེ་ཟེར་ན་མངའ་རིས་ཡུལ་ལ་ཆགས་ཡོང་དུས་དགོན་སྡེ་གསུམ་བཞེངས་ཡ་དེ་ག་གི་རེད་ཟེར་ན། ཨ་ནི་དུས་གསུམ་སངས་རྒྱས་ཀྱི་ལྷ་ཁང་གསུམ་བཞེངས་པ་རེད། དུས་གསུམ་སངས་རྒྱས་ཀྱི་ལྷ་ཁང་གསུམ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱལ་བ་གཅིག་གི་བྱམས་པ་རྟེན་གཙོ་བོ་ཡིན་པའི་ཨ་ནི་འཁོར་ཆགས་དགོན་པ་དང་། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་གཙོ་བོ་ཡིན་པའི་ཨ་ནི་འདི་རེད། ག་རེ་ཟེར་ན་མཐོ་གླིང་དགོན་པ། ཨ་ནི་མར་མེ་སངས་རྒྱས་མར་མེ་མཛད་རྟེན་གཙོ་བོ་ཡིན་པའི་ཉར་མ་དགོན་པ། དེ་གྱད་གསུམ་ཐོག་མ་བཞེངས་པ་རེད་བ། ཨ་ནི་དེ་གྱད་གསུམ་བཞེངས་དེ་གཞུག་ལ་ད་ག་རེ་ཟེར་ན་ཨ་ནི་ཅིག་ད་གུ་གེ་ཁུལ་གྱི་ལྷ་ཁང་དང་ཅིག་ཨ་ནི་ཅིག་མཆོད་ཁང་དང་མང་པོ་ཅིག་བཞེངས་ཡོང་དུས་དེ་ཚོ་ནང་ལོགས་ལ་རྟེན་སྐུ་གསུམ་མང་པོ་ཕོན་ཆེན་པོ་དགོས་ཀྱི་ཡོད་རེད། དེ་གྱད་གང་ག་ལོག་བཟོ་ས་དེ་ལུག་པ་ལ་བཟོས། ལུག་པ་ནས་ལུག་བརྒྱབ། ཨ་ནི་ལུག་པ་ནས་ལུག་བརྒྱབ་བྱས་ཨ་ནི་དེ་ཚོ་གང་ག་ལོག་འདུག་སེ་བྱེད་ཀྱི་ཡོད་རེད། དེ་དུས་ག་རེ་ཟེར་ན་ལག་ཤེས་བཟོ་ལས་དེ་ཧ་ཅང་ཅིག་འཕེལ་རྒྱས་ཆེན་པོ་ཡིན་པ་དང་ཅིག་ཤུགས་ཆེན་པོ་ཡོད་པ་ཨ་ནི་འདི་འདྲས་ཅིག་མཚོན་གྱི་འདུག་ག་རེ་ཟེར་ན་གུ་གེ་སྐབས་ལ་ད་སངས་རྒྱས་ཆོས་ལུགས་དེ་དར་ཡག་དེ་གུ་གེ་རྒྱལ་རབས་སྐབས་ལ་ལོ་700ལྷག་ཙམ་ཅིག་རེད་བ། དུས་རབས་10པ་ནས་དུས་རབས་17བར་བྱེད་དུས་ལོ་700ལྷག་ཙམ་ཅིག་རྒྱལ་རབས་རེད། ད་གུ་གེ་རྒྱལ་རབས་ཟེར་ཡག་དེ་དངོས་འབྲེལ་བྱས་ན་ལོ་700ལྷག་དེ་ཧ་ཅང་ཅིག་རིང་པོ་ཅིག་ཡིན་པའི་རྒྱལ་རབས་ཅིག་རེད། ད་སྤྱིར་བཏང་བྱས་ན་ད་ལྟ་ང་ཚོ་འཛམ་བུ་གླིང་ནས་བཤད་པ་ཡིན་ན་ལོ་700བསྡད་པའི་རྒྱལ་རབས་དེ་ཉུང་ཉུང་རེད། ཨ་ནི་ང་ཚོ་རྒྱལ་ནང་བཤད་པ་ཡིན་ན་ད་ ཅིག་རྒྱལ་རབས་མང་པོ་ཡོད་རེད་བ། ཡོན་རྒྱལ་རབས་ཟེར་ཡ། མིང་རྒྱལ་རབས་ཟེར་ཡ། ཆིང་རྒྱལ་རབས་དང་དེ་མིན་པའི་ཨ་ནི་དེ་མདུན་དེ་རྒྱལ་གྱི་རྒྱལ་ཕྲན་དང་རྒྱལ་རབས་མང་པོ་ཅིག་བྱུང་ཡོད་རེད་དེ། ལོ་700་བསྡད་པ་དེ་སྤྱིར་བཏང་ཡོད་མ་རེད། སྤྱིར་བཏང་མང་ཆེ་ཅིག་ལོ་200་དང་300་འདི་འདྲ་ཅིག་བསྡད་བྱས། འདི་ལོ་700་བསྡད་པའི་རྒྱལ་རབས་རིང་པོ་ཅིག་བྱུང་ཡོད་མ་རེད་དེ། ཡིན་ནའི་གུ་གེ་འདི་ལོ་700་ལྷག་ཙམ་ཅིག་བསྡད་པའི་རྒྱལ་རབས་ཅིག་ཧ་ཅིག་ཕུན་སུམ་ཚོགས་པོ་ཡིན་པ་དང་། ལྷག་པར་དུ་སངས་རྒྱས་ཆོས་ལུགས་རིག་གནས་འདི་ཕུན་སུམ་ཚོགས་པོ་ཞེ་དྲག་བྱུང་ཡོད་རེད། གཅིག་ནི་ག་རེ་ཟེར་ན། ད་ལྟ་རྟེན་སྐུ་གསུམ་བཟོ་ཡ་དེ་དེ་ནས་མཚོན་གྱི་འདུག་ག་ད་ལྟ་གུ་གེ་མངོན་མེད་ཅན་ཟེར་ཡ་གི་སྐུ་དེ་བཟོ་ཡ་དང་དེ་ནས་ག་རེ་ཟེར་ན་མཚོན་འདུག་ག་རེ། གུ་གེ་མངོན་མེད་ཅན་དེ་ད་ལྟའི་ག་རེ་ཟེར་ན་ད་དགོན་སྡེ་ཁག་མངའ་རིས་ལ་དགོན་སྡེ་ཁག་གི་རྟེན་སྐུ་གསུམ་མང་པོ་ཅིག་ལ་ཡོད་རེད། ཐ་ན་ཨ་ནི་མི་སྒེར་གྱི་དེ་ཅིག་མཆོད་ཁང་དང་མི་སྒེར་གྱི་ཅིག་མཆོད་གཤོམ་ནང་ལོགས་ལ་ཨ་ནི་གུ་གེ་མངོན་མེད་ཅན་གྱི་སྐུ་ཡོད་པ་ཨ་ནི་མང་པོ་ཞེ་དྲག་མཐོང་རྒྱུ་ཡོད་རེད། དེ་ཡིན་དུས་ད་དུས་སྐབས་འདི་འདྲ་ཅིག་ལ་གུ་གེ་རྒྱལ་རབས་སྐབས་ལ་ཨ་ནི་གུ་གེ་མངོན་མེད་ཅན་གྱི་བཟོ་ཡག་གི་ད་དེ་ཤུགས་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ཨ་ནི་མཆོད་ཁང་ཡིན་པའི་ཕུག་པ་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། མངའ་རིས་འདི་ནང་ལོགས་ལ་ད་ག་རེ་ཟེར་ན་ཕུག་པ་དེ་ཚོ་ཧ་ཅང་གི་ཅིག་རིན་ཐང་ཆེན་པོ་རེད། རིན་ཐང་ཆེན་པོ་ཞེ་དྲག་རེད། རྒྱུ་མཚན་ག་རེ་ཟེར་ན་ཕུག་པ་འདི་གའི་ནང་ལོགས་ལ་ལྡེབས་རིས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ལྡེབས་རིས་འདི་སྔ་ཤོས་འདི་ག་རེ་ཟེར་ན་སྟོད་མངའ་རིས་ཀྱི་ལྡེབས་རིས་སྔ་ཤོས་དུས་རབས་9་པའི་མཇུག་ཙམ་དང་དུས་རབས་10་པའི་ནང་ལ་བཞེངས་པའི་ལྡེབས་རིས་ཡང་མང་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་ན་ཨ་ནི་ང་ཚོ་མཁར་རྩེ་གི་ད་མཁར་རྩེ་གཞུང་ལ་ཡོད་པའི་ཉག་ལྷ་ཁང་ནང་ལོགས་ཀྱི་ལྡེབས་རིས་དེ་སྔ་པོ་ཞེ་དྲག་རེད། དེ་མིན་པའི་ཨ་ནི་མཐོ་གླིང་དགོན་པའི་རྒྱ་ཚ་ལྷ་ཁང་གི་བྱང་ཕྱོགས་ལ་ཡོད་པའི་མཆོད་རྟེན་ཅིག་ཡོད་རེད། མཆོད་རྟེན་དེ་ནང་ལོགས་ལ་ལྡེབས་རིས་ཚར་དུ་དངར་བ་ཅིག་མཐོང་རྒྱུ་ཡོད་རེད། དེ་ཚོ་གང་ག་ལོ་ག་དུས་བཞེངས་པ་རེད་ཟེར་ན་ཨ་ནི་དུས་རབས་10་པའི་ནང་ལོགས་ལ་བཞེངས་རྒྱུ་དང་། ཨ་ནི་མཐོ་གླིང་དགོན་པའི་རྒྱ་ཚ་ལྷ་ཁང་ནང་ལོགས་ཀྱི་ལྡེབས་རིས་འདི་གྱད་བྱས་ཨ་ནི་སྐུ་དང་རྟེན་སྐུ་གསུམ་དང་དེ་ཚོ་གང་ག་ལོ་བཞེངས་ཡ་དེ་སྔ་པོ་ཞེ་པོ་རེད། ཨ་ནི་གུ་གེ་སྤྱི་ཡོངས་ཀྱི་ད་ག་རེ་ཟེར་ན་ཨ་ནི་ཅིག་སྒྱུ་རྩལ་དེ་ཕུན་སུམ་ཚོགས་པོ་ཞེ་དྲག་ཡིན་པ་དང་། སྒྱུ་རྩལ་དེ་དར་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ག་རེ་ཟེར་ན་འདི་ནས་ལྷ་ཁང་འདི་གྱད་ཀྱི་ལྡེབས་རིས་ནས་མཚོན་ཐུབ་ཀྱི་འདུག་ད་འདི་འདྲའི་རིགས་དེ་ག་ཚོད་ཡོད་རེད་ཟེར་ན་མཆོད་ཁང་ཡིན་པའི་ལྷ་ཁང་གི་ལྡེབས་རིས་ཡོད་པ་ད་ལྟ་གུ་གེ་ཁུལ་ལ་ག་ཚོད་ཡོད་རེད་ཟེར་ན་སྤྱིར་བཏང་བྱས་ན་80་ལྷག་ཙམ་ཅིག་ཡོད་རེད། ད་ད་ལྟ་ང་ཚོ་ཧ་གོ་བ་80་ལྷག་ཙམ་ཅིག་རེད་བ། ད་དུང་ཧ་མ་གོ་བ་མང་པོ་ཡོད་རེད། ལོ་ལྟར་རེ་བཞིན་རྙེད་ཡ་ཡོད། རྙེད་བསྡད་ཀྱི་ཡོད་རེད། ཁོ་མང་ཆེ་བ་དེ་རི་ཁྲོད་དང་ལུང་ཁུག་དང་ཨ་ནི་འབྲོག་ས་དེ་འདྲས་ལ་མཐོང་རྒྱུ་ཡོད་རེད། དེ་ཡིན་དུས་ཨ་ནི་ཁུག་ཀྱོག་ལ་ཡོད་ཙང་ད་ལྟ་ག་རེ་ཟེར་ན་ད་མ་གཞི་གི་དུས་ཀྱི་རྐྱེན་གྱིས་དུས་རྐྱེན་མང་པོ་ཅིག་བྱུང་ཡོད་རེད་དེ། ཨ་ནི་ཁོ་གཏོར་བཤིག་ཏུ་ཕྱིན་ཡོད་མ་རེད་བ། དེ་འདྲས་ཀྱི་ཅིག་ཚར་དུ་དངར་བ་དང་ཕུན་སུམ་ཚོགས་པའི་ལྡེབས་རིས་དེ་འདྲས་ཡོད་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དེ་དུས་ད་གུ་གེ་སྐབས་ལ་ལྡེབས་རིས་དེ་ཚོ་ལ་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། སྒྱུ་རྩལ་ལ་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། རི་མོ་འབྲི་ཡ་དེ་ཚོ་ལ་དོ་སྣང་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། གུ་གེ་རྒྱལ་རབས་ནི་མི་ལོ་700་ལྷག་གི་རྒྱལ་རབས་ཤིག་ཡིན། རྒྱལ་རབས་དེའི་ཆོས་ལུགས་དང་ལོ་ཙཱ་སོགས་ལ་མཐོང་ཆེན་བྱས་ཏེ། སྔ་ཕྱིར་མཐོ་གདུགས་དགོན་པ་དང་འཁོར་སྐྱོད་དགོན་པ་སོགས་བཏབ་ཅིང་། ཀློང་ཆེན་གཙང་པོའི་བཞུར་རྒྱུན་ལ་གསེར་གྱི་གཏེར་ཁ་བཏོན་ནས་ལུས་པ་ཞེས་པའི་ས་ཆ་ནས་དངུལ་མུས་ཅན་དུ་གྲགས་པའི་གསེར་དཀར་པོའི་ལྷ་སྐུ་སོགས་བཞེངས། དུས་སང་གུ་གེ་མཁར་ཕྱི་ལས་ལྡེབས་རིས་སྣ་ཁ་80་ཙམ་རྙེད་ཡོད་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་ཇོ་བདག་པོའི་མཁར་སྒོ་ལས་ཐོན་པའི་ལྡེབས་རིས་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ད་སྐུ་དེ་ཚོ་ད་ལྟ་ལྷ་བླ་མ་ཡེ་ཤེས་འོད་ཀྱི་རྣམ་ཐར་རྒྱས་པ་དང་། ད་ལྟ་གུ་གེ་པཎྜི་ཏ་གྲགས་པ་རྒྱལ་མཚན་གྱིས་བྲིས་གནང་བའི་ལྷ་བླ་མ་ཡེ་ཤེས་འོད་རྣམ་ཐར་རྒྱས་པ་དང་། ཨ་ནི་མཐོ་གླིང་དགོན་པའི་དཀར་ཆག་དང་། དེ་མིན་པའི་ཨ་ནི་ག་རེ་ཟེར་ན། གུ་གེ་ངག་དབང་གྲགས་པས་བྲིས་པའི་མངའ་རིས་རྒྱལ་རབས་ལ་སོགས་པ་དེ་ཚོ་ནང་ལོགས་ནས་ག་རེ་གསལ་ཡོང་གི་འདུག་ཟེར་ན། ཨ་ནི་གཅིག་གྲྭ་པ་གཅིག་བྱེད་དགོས་ན་ཡིན་གཅིག་མིན་གཅིག་ཁོ་སྔོན་འགྲོའི་ཆ་རྐྱེན་དེ་གཅིག་ག་རེ་རེད་ཟེར་ན། ཡིན་གཅིག་མིན་གཅིག་རི་མོ་བྲིས་ཤེས་པ་བྱེད་དགོས་རེད། ལྷ་བྲིས་བྲིས་མ་ཤེས་པས་ན་ཨ་ནི་གྲྭ་པ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ལྷ་བྲིས་དེ་གཅིག་རི་མོ་བྲིས་ཤེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། རི་མོ་བྲིས་ཡ་དང་རི་མོ་རྩེར་སོན་པ་དང་རི་མོ་ཅིག་ཡག་པོ་ཅིག་བྲིས་ཐུབ་པ་ཡིན་ན་ཨ་ནི་གྲྭ་པ་བྱེད་ཡ་དང་ཨ་ནི་གྲྭ་པའི་ནང་ལོགས་ལ་སྐད་གྲགས་ཡོད་པ། ཐ་ན་ག་རེ་ཟེར་ན་ད་ཁོ་ལ་ཨ་ནི་ཞིང་ཁ་ཡིན་ཅིག་ཞིང་ཁ་ཡིན་ནའི་འདྲ། ཨ་ནི་འབྲོག་ས་ཡིན་ནའི་འདྲ། རྒྱ་ཆེ་ཡ་སྤྲད་ཡ་དང་ཅིག་ལོངས་སྤྱོད་ཅིག་རྒྱ་ཆེ་ཡ་བྱེད་ཡ་དང་ཅིག་དམིགས་བསལ་གྱི་ལོངས་སྤྱོད་བྱེད་ཡ་གི་ཅིག་ཨ་ནི་དབང་ཐང་ཡོད་པ་འདི་འདྲས་ཀྱི་ག་རེ་ཟེར་ན། ཅིག་ཁོ་སྐབས་དེ་དུས་ཀྱི་ཐོབ་ཐང་འདི་འདྲས་ཅིག་ཡོད་ཙང་ཨ་ནི་རི་མོ་འབྲི་མཁན་ཡང་མང་པོ་ཡོད་པ། ད་ག་རེ་ཟེར་ན་གུ་གེ་འདི་རི་མོ་འབྲི་མཁན་དེ་མང་ཆེ་བ་འདི་གུ་གེ་རང་གི་ཅིག་མི་རྐྱང་རྐྱང་རེད། ཁོ་ག་རེ་ཟེར་ན་སྐུ་ཞབས་དེ་གྱད་གྲྭ་པ་དེ་གྱད་ཅིག་ཨ་ནི་དགོན་པའི་ནང་ལོགས་ལ་གྲྭ་པ་བྱེད་ཡ་དེ་མང་ཆེ་བ་དེ་ས་གནས་ད་གའི་མི་རྐྱང་རྐྱང་རེད། དེ་སྔོན་ལ་དབུས་གཙང་འདི་བ་ནས་ཡོང་མཁན་ཉུང་ཉུང་རེད་ལ། ལྷག་པར་དུ་ཨ་ནི་ག་རེ་ཟེར་ན་ཧི་མ་ལ་ཡའི་ལྷོ་རྒྱུད་ནས་ཅིག་ཡོང་བའི་དེ་འདྲས་ཉུང་ཉུང་རེད། མང་ཆེ་བ་དེ་ཨ་ནི་ས་སྐྱེས་རྡོ་སྐྱེས་མངའ་རིས་རང་གི་མི་ཡིན་དུས་ཨ་ནི་ད་རི་མོ་དེ་གྱད་མང་ཆེ་བ་ཅིག་ད་ཐོག་མ་མང་ཆེ་དེ་ཀ་ཤི་མིར་ལུགས་འདི་འདྲ་ཡང་མང་པོ་ཞིག་མཐོང་ཡ་ཡོད་རེད། རི་མོ་འདི་ཡི་ནང་ལོགས་ནས་ཀ་ཤི་མིར་ལུགས་འདི་གྱད་ཀྱི་ག་རེ་ཟེར་ན། དེ་དུས་ག་རེ་ཟེར་ན་ད་ལོ་ཙཱ་བ་རིན་ཆེན་བཟང་པོའི་སྐབས་དང་ཨ་ནི་ལོ་ཆུང་ལེགས་པའི་ཤེས་རབ་དང་ད་དེ་ཚོའི་སྐབས་ལ་ཨ་ནི་རྒྱ་གར་གྱི་པཎྜི་ཏ་ཡང་མང་པོ་ཡོད་ཞུས་ཡོད། གདན་འདྲེན་ཞུས་ཡོད་རེད། ལྷག་པར་དུ་ལོ་ཙཱ་བ་རིན་ཆེན་བཟང་པོ་ཐེངས་མང་པོ་ཅིག་རྒྱ་གར་ལ་བཅར་རྗེས་ཨ་ནི་ཚུར་ཕེབས་དུས། ཁོང་གི་མཉམ་པོ་ཨ་ནི་རྒྱ་གར་གྱི་ལྷ་བྲིས་དེ་འདྲས་ཡང་ཁྲིད་ཡོང་བ་དེ་འདྲས་ཀྱི་ལོ་རྒྱུས་ཐོན་ཡོང་གི་འདུག་བ། ལོ་ཙཱ་རིན་ཆེན་བཟང་པོའི་རྣམ་ཐར་ནང་ལོགས། དེ་ཡིན་དུས་ཐོག་མ་ག་རེ་ཟེར་ན་ད་རི་མོ་འབྲི་མཁན་དེ་ཚོའི་ནང་ལོགས་ལ་ཡང་ཀ་ཤི་མི་ཡར་བཏང་ཅིག་རྒྱ་གར་ནས་ཡོང་ཀྱོག་ལྷ་བྲིས་པ་ཡོད་ས་རེད། ཡིན་ནའི་ག་རེ་ཟེར་ན་ད་དུས་རབས་10པ་ནས་བྱས་ཅིག་10པའི་མཇུག་11 12 13པ་དེ་ཚོ་སྐབས་ལ་ཞེ་པོ་ཅིག་དར་བསྡད་ཡོད་རེད། ལྷག་པར་དུ་ག་རེ་ཟེར་ན་དུས་རབས་15 16ནང་ལོགས་ལ་ཨ་ནི་ཞེ་པོ་ཅིག་ལྡེབས་རིས་འབྲི་ཡག་དེ་ཧ་ཅང་གི་ཅིག་ཤུགས་ཆེན་པོ་ཡང་བསྐྱར་ཅིག་ལྡེབས་རིས་འབྲི་ཡག་དང་ཅིག་སྒྱུ་རྩལ་གྱི་ཅིག་ཡར་རྒྱས་འགྲོ་ཡག་གི་རྦ་རླབས་ཅིག་འཕྱུར་བྱས་མངའ་རིས་ལ་སྐད་གྲགས་ཆེན་པོ་ཡོད་པའི་ལྡེབས་རིས་ཞེ་པོ་ཅིག་ཨ་ནི་ཅིག་བྲིས་ཡོད་རེད། ད་དེ་ཚོ་ག་པར་རེད་ཟེར་ན་མང་ཆེ་དེ་ང་ཚོ་ག་པར་མཐོང་གི་འདུག་ཟེར་ན་ད་ལྟ་གུ་གེ་ཇོ་བདག་པོའི་མཁར་སྒོ་འོག་གི་ལྷ་ཁང་དཀར་པོ། ལྷ་ཁང་དཀར་པོ་དེ་རྒྱ་ཆེན་པོ་ཞེ་པོ་ཡོད་རེད། ལྡེབས་རིས་ཕུན་སུམ་ཚོགས་པོ་ཞེ་པོ་ཡོད་རེད། ཨ་ནི་འཛམ་བུ་གླིང་གི་མི་གཅིག་ད་ཅིག་གསར་འགྱུར་འགོད་མཁན་ཡིན་ནའི་འདྲ། སུ་ཡོང་བ་ཡིན་ནའི་གང་ག་ཧང་སང་དགོས་ཡ། གསར་འགྱུར་འགོད་མཁན་དང་ཅིག་རྩོམ་པ་པོ་དང་ཡང་མིན་ན་སྒྱུ་རྩལ་གྱི་རི་མོ་འབྲི་མཁན་ཨ་ནི་འཛམ་བུ་གླིང་ག་ནས་བཅར་བ་ཡིན་ནའི་ད་དེ་སླེབས་དུས་ཨ་ནི་ཧང་སང་ཅིག་ད་དེ་ག་འདྲས་འདྲ་ཅིག་དེ་དུས་དེ་འདྲས་ཅིག་རྒྱལ་རབས་དེ་གུ་གེ་རྒྱལ་རབས་དེ་ལ་ཨ་ནི་ཆོས་དར་བ་དང་ཆོས་དར་བ་མ་ཟད་ཆོས་ཀྱི་སྒྱུ་རྩལ་དེ་ད་ག་འདྲ་བོ་ཅིག་ཤུགས་ཆེན་པོ་དར་བཞག་བསམ་ཡ་དེ་འདྲས་མཐོང་ཡ་ཡོད་པ་ལ། ཨོ་ཨ་ནི་ད་ལྟ་དེ་གུ་གེ་གི་ལྷ་ཁང་དཀར་པོ་བྱས་དམར་པོ་བྱས། ཨ་ནི་འཇིགས་བྱེད་ལྷ་ཁང་སྒྲོལ་མ་ལྷ་ཁང་། ཨ་ནི་གང་གི་ད་གུ་གེ་མཁར་ཡོད་ས་དེ་མཁར་ལྐོག་ཡོད་སའི་རྩེ་དེ་ལ་ནི་དཀྱིལ་འཁོར་ལྷ་ཁང་། ཨ་ནི་འདི་མིན་པའི་ཨ་ནི་ཅིག་འདུ་ཁང་ལ་སོགས་པ་ད་དེ་ཚོ་གང་གི་ལོགས་ལ་ལྡེབས་རིས་ཅིག་ཕུན་སུམ་ཚོགས་པོ་ཞེ་པོ་ཡོད་རེད། ད་དེ་ཚོ་མང་ཆེ་ཅིག་ག་དུས་བཞེངས་པ་རེད་ཟེར་ན་དུས་རབས་11དང་ཨ་ནི་15དང་11ནང་ལོགས་ལ་བཞེངས་བསྡད་པ་རེད། འདི་མིན་པའི་ཨ་ནི་མཐོ་གླིང་དགོན་པའི་ཨ་ནི་ད་ལྟ་རྒྱ་ཚ་ལྷ་ཁང་། རྒྱ་ཚ་ལྷ་ཁང་འདི་ནང་ལོགས་ཀྱི་ལྡེབས་རིས་འདི་སྤྱིར་བཏང་བྱས་ན་དུས་རབས་10པ་ཟེར་རེད། ད་ཁོ་རྒྱ་ཚ་ལྷ་ཁང་ནང་ལོགས་ཀྱི་ལྡེབས་རིས་དང་རྒྱ་ཚ་ལྷ་ཁང་གི་རྒྱབ་ལོགས་ཀྱི་མཆོད་རྟེན་ཁག་གི་ནང་ལོགས་ལ་ལྡེབས་རིས་དེ་ཚོ་གང་ལོགས་སྔ་པོ་ཞེ་དྲག་རེད། དེ་རྒྱུད་ཀྱི་ལྡེབས་རིས་དང་དེ་ནང་བཞིན་གྱི་ལྡེབས་རིས་ལོ་རྒྱུས་རིང་པོ་ཡོད་པའི་ལྡེབས་རིས་དེ་དབུས་གཙང་ངོས་ལ་ཡོད་མ་རེད་ལ་མདོ་ཁམས་ངོས་ལ་ཡོད་མ་རེད། ད་དབུས་གཙང་ངོས་ལ་སྔ་ཤོས་དེ་ག་རེ་རེད་ཟེར་ན་ཨ་ནི་ད་ལྟ་ང་ཚོ་ཨ་ནི་ལྷོ་ཁ་གྲྭ་ཐང་གི་ཅིག་གྲྭ་ནང་གི་གྲྭ་ཐང་དགོན་པའི་ནང་ལོགས་ལ་ཨ་ནི་དུས་རབས་11གི་ལྡེབས་རིས་ཡོད་རེད། དེ་མིན་པའི་ཨ་ནི་གཙང་གི་ཞྭ་ལུ་དགོན་པའི་ཨ་ནི་འདུ་ཁང་ནང་ལོགས་རེད། མགོན་ཁང་གི་ནང་ལོགས་ལ་ཨ་ནི་དུས་རབས་11གི་ལྡེབས་རིས་མཐོང་རྒྱུ་ཡོད་རེད་མ་འདི་ཨ་ནི་དབུས་གཙང་ངོས་ཕྱོགས་ལ་དུས་རབས་10པའི་ལྡེབས་རིས་སྤྱིར་བཏང་མེད་པ་ཅིག་རེད། མཐོང་ཡ་ཡོད་མ་རེད། ཨ་ནི་མངའ་རིས་ལ་དུས་རབས་10པ་དང་དེ་ནང་ལོགས་ཀྱི་ལྡེབས་རིས་ལྷག་པར་དུ་དུས་རབས་11ནང་ལོགས་ཀྱི་ལྡེབས་རིས་ད་ག་ས་ག་ལ་མཐོང་ཡ་ཡོད་རེད། ཨ་ནི་དུས་རབས་12ནས་བྱས་པའི་ལྡེབས་རིས་དེ་ག་རེ་ཟེར་ན་ད་ཅིག་དཔེ་མཚོན་ཞིག་བཞག་བཞག་པ་ཡིན་ན་ཨ་ནི་ད་ལྟ་འདི་འདུག་ག་དུང་དཀར་ལ་ཡོད་པའི་ཟ་སྒོ་ཕུག་གསུམ་ཟེར་ཡོད་རེད། དུང་དཀར་ཟ་སྒོ་ཕུག་གསུམ་ནང་ལོགས་ཀྱི་ལྡེབས་རིས་འདི་ད་མངའ་རིས་ཀྱི་ལྡེབས་རིས་ནང་ལོགས་ནས་རྩེར་སོན་པ་དང་ཅིག་ཕུལ་དུ་བྱུང་བ་གང་གི་འགྲན་ཟླ་བྱེད་ཡ་བྲལ་བའི་ཅིག་ལྡེབས་རིས་འདི་གྱད་གང་ག་ལོག་ད་མང་ཆེ་ཅིག་ཟ་སྒོ་ཕུག་གསུམ་ནང་ལོགས་ལ་ཡོད་རེད། ཡིན་ནའི་ད་དེང་སང་ག་རེ་ཟེར་ན་ས་འོག་སྔོག་འདོན་རིག་པ་ཁག་ཅིག་གིས་ག་རེ་བྱེད་ཀྱི་འདུག་ཟེར་ན་ཨ་ནི་ཟ་སྒོ་ཕུག་གསུམ་འདི་ག་རེ་ཟེར་ན་ཕུག་པ་འདི་གྱད་ལ་དངོས་འབྲེལ་བྱས་ན་མིང་ཡོད་རེད། ཁོ་གཅིག་ནི་ག་རེ་ཟེར་ན་ལྷོ་ངོས་ཕྱོགས་དེ་འཇམ་དཔལ་ལྷ་ཁང་རེད། དེ་ནས་ག་རེ་ཟེར་ན་རྣམ་སྣང་ལྷ་ཁང་། རྣམ་པར་སྣང་མཛད་ཀྱི་དཀྱིལ་འཁོར་ཡོད་པའི་རྣམ་སྣང་དཀྱིལ་འཁོར་གྱི་ལྷ་ཁང་། དེ་ནས་ག་རེ་ཟེར་ན་བྱང་སེམས་སྟོང་སྐུའི་ལྷ་ཁང་། བྱང་ཆུབ་སེམས་དཔའ་སྟོང་གི་སྐུ་ཡོད་པའི་བྱང་སེམས་སྟོང་སྐུའི་ལྷ་ཁང་། དེ་གྱད་ག་རེ་ཟེར་ན་མིང་ཡོད་རེད་དེ། ཨ་ནི་ས་འོག་སྔོག་འདོན་རིག་པ་བྱེད་མཁན་ཁག་ཅིག་གིས་ད་ཅིག་དེ་རྒྱབ་བྱས་ག་རེ་ཟེར་ཨང་ཀི་རྒྱབ་བྱས་ཨ་ནི་ཕུག་པ་དང་པོ་གཉིས་པ་གསུམ་པ་ཟེར་དེ་འདྲས་ཅིག་འདོན་ཡོང་གི་འདུག་ད་དེ་འདྲས་བྱས་ན་ད་དངོས་འབྲེལ་བྱས་ན་འཚམ་པོ་ཁྱོན་ནས་ཡོད་མ་རེད་བ། སྤྱིར་བཏང་བྱས་ན་ཁོ་མིང་ཡོད་ཀྱི་ཡོད་ཀྱི་ལས་ཨང་ཀི་རྒྱབ་བྱས་དེ་འདྲས་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་སྟེ། དངོས་འབྲེལ་བྱས་ན་ལྷ་ཁང་དེ་གྱད་ལ་མིང་ཡོད་རེད། ཟ་སྒོ་ཕུག་གསུམ། ཟ་སྒོ་ཕུག་གསུམ་ཟེར་ཡོད་རེད། ཟ་སྒོ་ཟེར་ཡ་དེ་ག་རེ་ཟེར་ན་དངོས་འབྲེལ་བྱས་ན་རྫ་ཞེ་པོ་བྱུང་འདུག་ག་ཡུལ་དེ་ལ་རྫ་དེ་འདྲས་རྫ་ཞེ་པོ་ཞིག་བཟོས་ཡོད་རེད། མངའ་རིས་སྐད་ལ་རྫ་ལ་ཟ་ཟེར་གྱི་འདུག་ཨ་ནི་ག་རེ་ཟེར་ན་ཟ་སྒོ་ཕུག་གསུམ། ཟ་ཡི་སྒོ་ཡིན་པས་ཕུག་པ་གསུམ་རེད་བ། ལྷ་ཁང་རྣམ་པ་གསུམ་རེད་བ། ཟ་སྒོ་ཕུག་གསུམ་ཟེར་གྱི་འདུག་ཟ་སྒོ་ལྷ་ཁང་རྣམ་གསུམ་ཡང་ཟེར་གྱི་ཡོད་རེད། འོ་ད་འདི་ནང་ལོགས་ཀྱི་ལྡེབས་རིས་དེ་ཚོ་ནི་ཧང་སང་ཡ་ཅིག་ད་གང་གཞན་དག་ལ་མེད་པའི་ཅིག་རེད། དེ་ནས་ག་རེ་ཟེར་ན་གཙོ་ཆེ་དེ་ད་གང་ག་ལོག་ཨ་ནི་མངའ་རིས་རང་གི་ད་ལྡེབས་རིས་དེ་འགོ་བཙུགས་ས་དེ་དེ་ནས་བྱས་བྱས་འགོ་བཙུགས་འདུག་བ། མངའ་རིས་རང་ནས་ཅིག་བྲིས་ཀྱི་མངའ་རིས་རང་གི་ལྷ་བྲིས་པའི་བྲིས་ཀྱོག་ད་ཀ་ཤི་མི་ཡ་དང་ཅིག་རྒྱ་གར་གྱི་ལྷ་བྲིས་པའི་ཤུགས་རྐྱེན་མེད་པའི་མངའ་རིས་རང་གི་ཅིག་ཁ་རྩང་མངའ་རིས་ཀྱི་ལྷ་བྲིས་པའི་བྲིས་ཀྱོག་ཅིག་མང་ཆེ་བ་དེ་དེ་ནས་བཟོས་ཡོང་གི་འདུག་དེ་ནས་བྱས་བྱས་ད་དུས་རབས་16དང་15འི་ནང་ལོགས་ཀྱི་མངའ་རིས་ལ་ཡོད་པའི་ལྡེབས་རིས་མང་པོ་ཅིག་ག་རེ་ཟེར་ན་ཨ་ནི་གཅིག་ནས་ཨ་ནི་ད་དབུས་གཙང་ངོས་ཕྱོགས་ཀྱི་ད་ཅིག་ལྡེབས་རིས་མཁས་ཅན་རེད་བ། རི་མོ་མཁས་པ་ཆེན་པོ་དཔེར་ན་ཆ་བཞག་ན་ཡར་སྟོད་བྱིའུ་སྒང་པ་རེད་བ། ཡར་སྟོད་བྱིའུ་སྒང་པའི་བྱིའུ་ལུགས་ཀྱི་ཤུགས་རྐྱེན་དེ་ཤུགས་ཆེན་པོ་བྱུང་ཡོད་རེད། ག་རེ་ཟེར་ན་ད་ལྡེབས་རིས་དེ་ཚོ་ནང་ལོགས་ལ་མང་པོ་ཅིག་ཨ་ནི་འདི་ཡོད་རེད། ག་རེ་ཟེར་ན་བུ་སྟོན་རིན་ཆེན་གྲུབ་ཀྱི་སྐུ་དེ་མང་པོ་ཅིག་ཡོད་རེད། འདི་ག་རེ་ཟེར་ན་བྱིའུ་ལུགས་ཀྱི་ཅིག་ཤུགས་རྐྱེན་ཤུགས་ཆེན་པོ་བྱུང་རྗེས་དབུས་གཙང་ངོས་ཕྱོགས་ལ་རེད་བ། བྱིའུ་ལུགས་ཀྱི་ཡར་སྟོད་བྱིའུ་སྒང་པའི་ལུགས་དེ་ཧ་ཅིག་ཤུགས་ཆེན་པོ་ཅིག་མངའ་རིས་ལ་སླེབས་ཡོད་ས་རེད། དེ་བྱིའུ་ལུགས་དང་མངའ་རིས་རང་གི་ལུགས་ད་དུང་དཀར་ལ་ཡོད་པའི་ཟ་སྒོ་ཕུག་གསུམ་གྱི་ལྡེབས་རིས་དེ་ཚོ་གང་ག་ལོག་ཕར་ཚུར་ཅིག་རེད་བ། ཨ་ནི་ལེགས་ཆ་དེ་ལེན་རེས་བྱས་རྗེས། ཨ་ནི་བྲིས་བསྡད་པའི་ལྡེབས་རིས་མངའ་རིས་རང་གི་ད་མང་ཆེ་ད་ལྟ་ག་རེ་ཟེར་གྱི་འདུག་ཟེར་ན་གང་གས་གུ་གེ་ལུགས་གུ་གེ་ལུགས་ཟེར་ཡོད་རེད། གུ་གེ་རྒྱལ་རབས་ཀྱི་དུས་སྐབས་གྲྭ་པ་ཆོས་ཞུགས་ཀྱི་ཆ་རྐྱེན་ཡང་ལྷ་རིས་ཤེས་དགོས་པས། དུས་རབས་9པའི་མཇུག་དང་དུས་རབས་10པ་ནས་15པའི་བར་གུ་གེ་ཡུལ་དུ་ལྷ་རིས་པ་མང་པོ་འཚར་ལོངས་བྱུང་། ཇོ་བདག་པོའི་མཁར་སྒོ་འོག་གི་ལྷ་ཁང་དཀར་པོ་སོགས་ལ་རྡུལ་ཚོན་ལས་གྲུབ་པའི་ལྡེབས་རིས་མང་པོ་བཞེངས་ཡོད། དེ་ནི་གུ་གེ་ཡི་ལུགས་གཙོ་བོར་བྱས་པ་ལ་ཀརྨ་གྱི་ལུགས། རྒྱ་གར་གྱི་ལུགས། ཞི་གི་དགོན་པའི་ལུགས་སོགས་བྲིས་ཡོད། དེང་སང་ཞིབ་འཇུག་པ་རྣམས་ཀྱིས་དེ་ལ་གུ་གེའི་ལུགས་ཞེས་གྲགས་པའི་སྐོར་གསུངས་ཡོད། འོ་ན་ཇོ་བདག་པོའི་མཁར་སྒོ་གི་ལྡེབས་རིས་ལ་ཁྱད་ཆོས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་དེ་ག་རེ་ཟེར་ན། ཁོ་གུ་གེ་ལུགས་ཀྱི་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། དེ་རིགས་དེ་དབུས་གཙང་ངོས་ལ་ཡོད་མ་རེད་ལ། ཨ་ནི་རྒྱ་གར་དེ་བ་ལ་ཡོད་མ་རེད། དེ་ཨ་ནི་སྔ་ས་ནས་བཤད་པ་ཡིན་ན་ད་ཅིག་ཨ་ནི་ད་བཙན་པོའི་སྐབས་ཀྱི་དང་བཙན་པོའི་གཞུག་ཏུ་དེ་བ་དུས་རབས་8པ་དང་ཨ་ནི་9པ་དེ་བ་ལ་བྲིས་བསྡད་པའི་ཨ་ནི་ཏུན་ཧོང་དང་རེད་བ། ཨ་ནི་འདི་མིན་པའི་ཤིན་ཅང་གི་ཅིག་ཁེར་ཁེ་ཙི་ཟེར་ཡ་དང་ཅིག་ཐུ་ལུ་ཧྥན་དང་དེ་ཚོ་ལ་ལྡེབས་རིས་མང་པོ་ཡོད་རེད་དེ། དེ་ཚོ་དང་མ་འདྲ་བ་རེད་བ། ཨ་ནི་ཀ་ཤི་མིར་ལུགས་དང་མ་འདྲ་བ་ཅིག་ཡོད་ཙང་། དམིགས་བསལ་གྱི་མངའ་རིས་རང་གི་ཁྱད་ཆོས་ཡོད་པའི་ལྡེབས་རིས་ཡིན་ཙང་། ཨ་ནི་གུ་གེ་ལུགས་གུ་གེ་ལུགས་ཟེར་ཡོད་རེད་རེད་བ། བྱས་ཙང་གུ་གེ་རྒྱལ་རབས་ཀྱི་སྐབས་ལ་ད་སྒྱུ་རྩལ་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱས་ཡོད་པ་འདི་ང་ཚོས་མཐོང་ཐུབ་ཀྱི་འདུག་ཨ་ནི་སྒྱུ་རྩལ་ལ་དོ་སྣང་ཆེན་པོ་དང་། ཨ་ནི་སངས་རྒྱས་ཆོས་ལུགས་དར་བ་དེ་མཐོང་ཆེན་པོ། ཨ་ནི་སྒྱུ་རྩལ་ལ་མཐོང་ཆེན་པོ། ཨ་ནི་ག་རེ་ཟེར་ན་དེ་ཚོ་མང་ཆེ་བ་ཅིག་ཕུག་པ་ད་ལྟ་སྐད་གྲགས་ཡོད་པའི་ད་ལྟ་ཟ་ཧོར་ཕུག་གསུམ་ཡིན་པ། ཨ་ནི་ཟ་ཧོར་ཕུག་གསུམ་ལ་སོགས་པ། ཨ་ནི་སྤང་ཁྲ་དགོན་པའི་ཨ་ནི་སྤང་ཁྲ་ལྷ་ཁང་དང་། ཨ་ནི་ཤེལ་གྱི་ལྷ་ཁང་། དེ་ནས་ག་རེ་ཟེར་ན་ཝ་ཅན་ཕུག་པའི་ཝ་ཅན་ལྷ་ཁང་རེད་བ། ད་ཝ་ཅན་ལྷ་ཁང་ལྡེབས་རིས་དེ་ཚོ་ཧང་སང་ཡ། ད་ལྟའི་ག་རེ་ཟེར་ན་ད་འདི་ལྡེབས་རིས་དེ་ཚོ་ད་དངོས་འབྲེལ་བྱས་ན་ལོ་800 900ཕྱིན་ཚར་བ་རེད་དེ། ང་ཚོས་ད་ལྟ་ཅིག་བལྟས་ཡོང་དུས་ཨ་ནི་ད་ད་ལྟ་རང་བཞེངས་པ་མེད་འགྲོ་བསམ་ཡ་ཞིག་རེད་བ། ད་རེས་ཨ་ནི་ཟླ་བ་8པ་ཅིག་ཕྱིན་པའི་ནང་ཟླ་བ་8པའི་ནང་རང་ལ་ཅིག་ཟླ་བ་7པའི་དྲུག་པ་བདུན་པའི་ནང་ལ་ད་ལྟ་བཞེངས་ཚར་མེད་འགྲོ་བསམ་ཡ་དེ་འདྲ་ཅིག་ཡག་པོ་ཞེ་པོ་ཅིག་བསྡད་ཡོད་རེད། ཁོ་ག་རེ་ཟེར་ན་རྒྱུ་མཚན་ག་རེ་ཟེར་ན་པྲ་ཏི་རྒྱུད་ལ་ཆར་ཞོད་དེ་ཉུང་ཉུང་རེད། ཅིག་སྐམ་གཤེར་དེ་ཤུགས་ཆེན་པོ་ཡིན་ཙང་དེ་འདྲས་འགན་གྱི་རེད་བ། དེ་འདྲས་ཀྱི་གཅིག་ནི་དེ་རེད། གཉིས་ནི་ག་རེ་ཟེར་ན་གྲུབ་ཆ་དེ་གྱད་ཀྱི་འབྲི་ཡག་གི་གྲུབ་ཆ་ལག་ཆ་དེ་གྱད་གང་ག་ལོག་མང་ཆེ་ག་རེ་ཟེར་ན་རྒྱུ་ཆ་ཞིག་དགོས་རེད་བ། རྒྱུ་ཆ་དེ་གྱད་ག་རེ་ཟེར་ན་ཨ་ནི་ཅིག་རྫས་འགྱུར་དང་དེ་འདྲས་རྫ་ར་རྫོ་ར་ཅི་ཡང་ཡོད་མ་རེད། མང་ཆེ་དེ་ད་དམར་པོ་ལ་ཡིན་ན་བྱུ་རུ་ཡིན་པ་དང་། སྔོན་པོ་ཡིན་ན་གཡུ་ཡིན་པ་དང་། ཨ་ནི་སེར་པོ་ནི་ད་གསེར་རེད་བ། ཨ་ནི་དཀར་པོ་ནི་མང་ཆེ་ཅིག་སྐྱ་ཤོག་ཤོག་དང་དེ་ཚོ་ཡོད་པ་ནི་ཨ་ནི་དངུལ་རེད་བ། གསེར་དངུལ་ཟངས་ལྕགས་ཨ་ནི་གཡུ་བྱུ་རུ་མུ་ཏིག་ད་དེ་འདྲས་རང་གི་ཅིག་ནོར་བུའི་རིགས་ཀྱི་ཨ་ནི་བརྡུང་བྱས། ཨ་ནི་ཅིག་སྦྱོར་སྡེབ་བྱས་བྱས་བྲིས་བཞག་པ་དེ་འདྲ་ཡིན་ཙང་། ཨ་ནི་ཚོན་མདངས་དེ་གྱད་ད་ལྟ་ཡིན་པས་དེ་ཧང་སང་ཡ་ལོ་དེ་གྱད་ཕྱིན་པ་རེད་དེ། ཨ་ནི་ཚར་དུ་དངར་བ་དེ་ཡིན། ཅིག་ད་ལྟ་རང་བྲིས་མེད་འགྲོ་བསམ་ཡ་དེ་འདྲས་བྱས་ཅིག་དེ་བསྡད་བཞག་པའི་ལྡེབས་རིས་དེ་ཞེ་དྲག་ཡོད་རེད་ལ། ཨ་ནི་ཁོ་ཚོས་གཅིག་ནི་ག་རེ་ཟེར་ན་ཆོས་ལུགས་ཀྱི་སྒྱུ་རྩལ་མཚོན་གྱི་འདུག་གཉིས་ནི་ག་རེ་ཟེར་ན་མངའ་རིས་རང་གི་རིག་གནས་དེ་གྲུབ་ཆ་དེ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཟ་ཧོར་ཕུག་གསུམ་ནང་ལོགས་ཡིན་ནའི་འདྲ། གཞན་དག་ལྷ་ཁང་མང་ཆེ་ལ་སྟོན་པའི་མཛད་པ་དེ་ཤུགས་ཆེན་པོ་ཡོད་རེད། སྟོན་པའི་མཛད་པ་12རེད་བ། མཛད་པ་12འདི་ཆ་ཚང་ཅིག་མང་ཆེ་ཅིག་ལྡེབས་རིས་ཀྱི་འོག་དེ་ནས་ཅིག་འོག་གཤམ་དེ་གྱད་གང་ག་ལོག་སྟོན་པའི་མཛད་པ་ཅིག་སྟོན་ཡོང་གི་འདུག་དེ་ནས་བླ་མ་དང་ཨ་ནི་དཀྱིལ་འཁོར་རྣམ་པ་སྣ་ཚོགས་དང་། ཨ་ནི་དེའི་སྒང་ལ་ཨ་ནི་བླ་རྒྱུད་ཁག་རེད་བ། གྲུབ་མཐའ་ཁག་གི་བླ་རྒྱུད་ཁག་ས་སྐྱ་ཡིན་ན་ས་སྐྱ་ངོར་གྱི་བླ་རྒྱུད་དེ་གྱད་ཡོད་རེད། ཨ་ནི་འབྲི་གུང་ཅིག་བཀའ་བརྒྱུད་པ་འབྲི་གུང་བཀའ་བརྒྱུད་ཡིན་ན་འབྲི་གུང་བཀའ་བརྒྱུད་ཀྱི་བླ་རྒྱུད་དེ་གྱད་སྟོན་ཡོང་གི་འདུག་ཨ་ནི་འབྲུག་པ་ཡིན་ན་འབྲུག་པའི་བླ་རྒྱུད་དེ་འདྲ་ཡོད་རེད། ད་དེ་འདྲས་ཅིག་ཡོད་དུས་ཨ་ནི་སྟོན་པའི་མཛད་པ་12ཅིག་བྲིས་ཡོང་དུས། ཨ་ནི་སྟོན་པའི་མཛད་པ་12ནང་ལོགས་ལ་ད་ཅིག་མང་ཆེ་བ་ཅིག་མི་སྣ་དེ་གྱད་ཡིན་ནའི་འདྲ། ཨ་ནི་གང་ག་ལོག་གི་ཅིག་རྒྱན་གོས་དེ་གྱད་གང་ག་ལོག་མངའ་རིས་རྒྱན་གོས་ཅིག་རང་ཡིན་པ། ད་དངོས་འབྲེལ་བྱས་ན་སྟོན་པ་དེ་ག་རེ་ཟེར་ན་རྒྱ་གར་ལ་འཁྲུངས་པ་རེད། མང་ཆེ་བ་དེ་ཁོང་གི་མཛད་པ་བསྐྱངས་ས་དེ་རྒྱ་གར་ལ་བསྐྱངས་པ་རེད་དེ། ཨ་ནི་རྒྱ་གར་གྱི་མི་སྣ་དང་རྒྱ་གར་གྱི་དུག་ལོག་ཅིག་དགོས་པ་རེད་དེ། སྐབས་དེ་དུས་ཀྱི་མང་ཆེ་བ་ཅིག་མངའ་རིས་རང་གི་ཅིག་ཨ་ནི་རྒྱལ་པོའི་ཅིག་རྒྱལ་སྲས་ཀྱི་ཅིག་དུག་ལོག་ཡིན་ནའི་འདྲ། ཨ་ནི་ཅིག་སྲས་མོ་ཡིན་ན་སྲས་མོ་སྐུ་ཞབས་ཀྱི་དུག་ལོག་ཡིན་ནའི་འདྲ། དེ་ཚོ་གང་ག་ལོག་མངའ་རིས་རང་གི་ཅིག་བུད་མེད་ཀྱི་རྒྱན་གོས་དང་ཆ་ཚང་དེ་འདྲས་ཅིག་མཐོང་ཡོང་དུས། ད་མངའ་རིས་ཀྱི་དམངས་སྲོལ་ལ་ཞིབ་འཇུག་བྱེད་ཡ་དང་། རྒྱན་གོས་ལ་ཞིབ་འཇུག་བྱེད་ཡ་དང་། མངའ་རིས་ཀྱི་ཅིག་རིག་གནས་རང་ལ་སྤྱི་ཡོངས་ལ་ཞིབ་འཇུག་བྱེད་ཡ་རིན་ཐང་ཆེན་པོ་ཞེ་དྲག་ཡོད་པ་དེ་འདྲ་རྐྱང་རྐྱང་རེད་ཤག་བྱེད་དུས་ག་རེ་ཟེར་ན་ད་གུ་གེ་ལ་ལྡེབས་རིས་དེ་ཧ་ཅང་གི་ཅིག་ལྡེབས་རིས་ཀྱི་སྒྱུ་རྩལ་དེ་ཤུགས་ཆེན་པོ་ཡིན་པ། ཨ་ནི་སྐུ་བཟོ་ཡ་དེ་ཚོ་གང་ག་རོ་ལག་བཟོ་དེ་ཚོ་ག་རེ་ཟེར་ན་ཅིག་ཤུགས་ཆེན་པོ་ཅིག་དམིགས་བསལ་གྱི་ཁྱད་ཆོས་ཡོད་པ། ད་ལྟ་གུ་གེ་གོང་ལ་ཞུས་པ་ནང་བཞིན་གུ་གེ་མངོན་མེད་ཅན་རེད་བ། འོ་ད་དེ་ཚོ་གང་ག་ལོག་ག་རེ་ཟེར་ན་གུ་གེ་རྒྱལ་པོའི་སྐབས་ལ་དེ་འདྲས་ཅིག་དར་བསྡད་དུས་རིག་གནས་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་གུ་གེ་གི་ཅིག་རྒྱལ་པོ་འདི་གྱད་ལ་ག་རེ་ཞུ་དགོས་རེད་ཟེར་ན། གུ་གེ་ཆོས་རྒྱལ། གུ་གེ་ཆོས་རྒྱལ་ཟེར་ཡོད་རེད། ཆོས་རྒྱལ་ཟེར་ཡ་རྒྱུ་མཚན་ག་རེ་ཟེར་ན་ཆོས་ལ་ཅིག་དད་པ་ཤུགས་ཆེན་པོ་ཡོད་པ་དང་། ཆོས་ཀྱི་ཐོག་ཅིག་དར་རྒྱས་བཏང་ཡ་དང་ཤུལ་འཛིན་བྱེད་ཡ་ལ་ཁོང་ཚོ་གང་ག་ལོག་གི་ཅིག་ཨ་ནི་དོ་སྣང་ཞེ་དྲག་བྱེད་མཁན་ཅིག་ཡིན་ཙང་། ཨ་ནི་གུ་གེ་ཆོས་རྒྱལ་ཞུ་དགོས་པ་རེད་ལ། ཨ་ནི་མངའ་རིས་རང་གི་བྱས་ན་གུ་གེ་ལ་གུ་གེ་ཇོ་བདག་པོ། གུ་གེ་ཇོ་བདག་པོ་ཟེར་ཡོད་རེད། གུ་གེ་ཇོ་བདག་པོ་ཞུ་ཡ་དེ་ག་རེ་རེད་ཟེར་ན། གཅིག་ནི་ཇོ་བ་13གྱི་བདག་པོ་རེད། གུ་གེ་འོག་ལ་ཇོ་བ་13ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ སྒྱོགས་རྩེ་བྱོས་པ་ཟེར་ཡ། གསང་དར་བྱོས་པ་ཟེར་ཡ། མཁར་རྩེ་བྱོས་པ་ཟེར་ཡ། ཨ་ནི་རི་རྩེ་བྱོས་པ་ཟེར་ཡ། ཨ་ནི་འདི་མཚོ་རུབ་བྱོས་པ་ཟེར་ཡ། ད་བྱོས་པ་ཁྱོན་བསྡོམས་པ་ཡིན་ན་ག་རེ་ཟེར་ན་བྱོས་པ་13། རི་བྱོས་པ། རི་བྱོས་པ་དེ་ད་སྐད་གྲགས་ད་མངའ་རིས་བྱོས་པ་དེ་གའི་ནང་ལོགས་ནས་སྐད་གྲགས་ཆེ་ཤོས་ཅིག་རེད། ཨ་ནི་བྱོས་པ་13་དེ་གི་ག་རེ་ཟེར་ན་གཤམ་གྱི་ཨ་ནི་ས་གནས་དེ་གའི་གང་ག་ལ་སྐྱོང་ཡག་དེ་བྱོས་པ་13་གིས་སྐྱོང་དགོས་པ་རེད། ད་ད་ལྟ་བྱས་པ་ཡིན་ན་བློན་པོ་རེད་བཟོ་འདྲ་ཅིག་རེད་བ། བློན་ཆེན་13་བཟོ་འདྲ་ཅིག་རེད། ཆོས་བློན་13་རེད་བ། བློན་ཆེན་དེ་སྤྱིར་བཏང་གི་བློན་ཆེན་མིན་པ། ཆོས་བློན་ཆོས་ཀྱི་དེབ་ཅིག་སྒང་ལ་ཨ་ནི་མཛད་པ་ཞེ་དྲག་ཡོད་པ། ཆོས་ཀྱི་སྒང་ལ་ཤེས་བྱ་དང་ཡོན་ཏན་ཤུགས་ཆེན་པོ་ཡིན་པ་ལ་ཨ་ནི་ཐོག་མ་དེ་བ་དེ་ཅིག་སྔགས་རྒྱབ་ཡག་ཅིག་སྔགས་པ་དེ་འདྲས་ཀྱི་ཅིག་ཕར་ཚུར་སྔགས་རྒྱབ་ཡག་དང་མཐུ་རྒྱབ་ཡག་དང་དེ་འདྲས་ཀྱི་ནུས་པ་ཡང་ཤུགས་ཆེན་པོ་ཡོད་ས་རེད། ག་རེ་ཟེར་ན་ད་བྱོས་པ་ད་ལྟ་རི་བྱོས་པ་ཡོད་ས་དེ་ལ་ག་རེ་ཟེར་ན་འདི་རི་བྱོས་པ་ཆགས་ས་ཅིག་ཡོད་རེད་བ། རི་བྱོས་པ་ཆགས་སའི་མཁར་དེ་མདུན་འདི་ག་ལ་འདབ་ཚོགས་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། འདབ་ཚོགས་ཕ་ལོང་དེ་འདྲས་དེ་ད་དེ་ག་འདྲས་བྱས་ཅིག་དེ་སླེབས་ཡིན་ན་བསམ་ཡག་ཅིག་འདབ་ཚོགས་མང་པོ་ཅིག་ཡོད་རེད། བྱོས་པ་13་གིས་ད་འདི་མིན་པའི་ཨ་ནི་གུ་གེ་རྒྱལ་པོ་ལ་ད་དམག་འདྲ་ཞིག་བྱུང་ནའི་འདྲ། ཕྱི་ནས་དམག་ཡོང་མཁན་ཡོད་ནའི་འདྲ། ནང་ལོགས་ནས་ཅིག་འཁྲུག་པ་དང་ག་རེ་བྱུང་བ་ཡིན་ནའི་ཐག་གཅོད་ས་འདི་ག་རེ་ཟེར་ན་མང་ཆེ་འདི་བྱོས་པ་13་འདི་གས་སྐད་བཏང་ཅིག་ཐག་གཅོད་ཀྱི་ཡོད་ཙང་ཨ་ནི་གུ་གེ་ག་རེ་ཟེར་ན་རྒྱལ་པོ་ལ་ཇོ་བདག་པོ་ཟེར་ལབ་ཡ་འདི་བྱོས་པ་13་གི་བདག་པོ་ཡིན་ཙང་ཇོ་བདག་པོ་ཟེར་ལབ་པ་རེད། ཨ་ནི་འདི་མིན་པའི་ག་རེ་ཟེར་ན་གུ་གེ་ལ་ཡང་འདི་ཅིག་ག་རེ་ཟེར་ན་འཕགས་པ་སྤུན་བདུན་ཟེར་ཡ་ཅིག་ཡོད་རེད། འཕགས་པ་སྤུན་བདུན་དཔེར་ན་ཆ་བཞག་པ་ན་ཁྱུང་ལུང་འཕགས་པ་དང་ཨ་ནི་ཆོས་སྐུ་འཕགས་པ་དང་སྟང་འཕགས་པ་དང་འཕགས་པ་སྤུན་བདུན་དེ་ཚོ་དངོས་འབྲེལ་བྱས་ན་སྤྱན་རས་གཟིགས་ཀྱི་སྐུ་རེད། རྡོ་ཀ་མ་རུས་བཟོས་པའི་སྤྱན་རས་གཟིགས་ཀྱི་སྐུ་དམིགས་བསལ་ཅིག་ཁྱད་པར་དཔེ་ཁྱད་ཆོས་ཞེ་དྲག་ལྡན་པ་ཅིག་ཁྱད་དུ་འཕགས་པ་དེ་འདྲའི་མང་པོ་ཅིག་ག་རེ་ཟེར་ན་ཨ་ནི་རྡོ་ཀ་མ་རུས་བཟོས་པའི་སྐུ། འཕགས་པ་སྤུན་བདུན་ཡོད་རེད་པ། འཕགས་པ་སྤུན་བདུན་གྱི་བདག་པོ་རྒྱབ་མཁན་དེ་སུ་ཡིན་ཟེར་ཡོད་རེད་ཟེར་ན་འཕགས་པ་དེ་གྱད་ལ་ཇོ་བོ་ཇོ་བོ་ཟེར་རེད་པ། ཇོ་བོ་དེ་གྱད་ཀྱི་ཨ་ནི་ཇོ་བོ་སྤུན་བདུན་གྱི་བདག་པོ་རྒྱབ་མཁན་དེ་སུ་རེད་ཟེར་ན་གུ་གེ་རྒྱལ་པོ་ཡིན་ཙང་ཨ་ནི་ཇོ་བདག་པོ་ཟེར་དེ་འདྲས་ཟེར་ལབ་ཙང་ད་མངའ་རིས་མང་ཆེ་གུ་གེ་རྒྱལ་པོ་ཟེར་མཁན་ཉུང་ཉུང་རེད། གང་གས་ཇོ་བདག་པོ་ཇོ་བདག་པོ་ཟེར་གྱི་རེད། ད་ལྟ་རྩ་བྲང་ལ་མཁར་ཡོད་པ་དེ་ལས་ཇོ་བདག་པོའི་མཁར་གོག་ཟེར་གྱི་རེད། ད་ཇོ་བདག་པོའི་མཁར་གོག་ཟེར་ན་མངའ་རིས་ཀྱི་ད་ཅིག་རྩ་མདའ་ནས་ཡིན་པའི་ས་སྐྱེས་རྡོ་སྐྱེས་དེ་ཚོ་ད་ཧ་གོ་དང་གོ། འདི་མིན་པའི་ད་ཅིག་གང་ལྟར་གུ་གེ་རྒྱལ་པོའི་ཁོངས་སུ་གཏོགས་པའི་གང་གས་ཨ་ནི་ཇོ་བདག་པོའི་དེ་ག་རེ་ཟེར་ན་སྐུ་འདི་གྱད་དང་ཅིག་ཨ་ནི་མཁར་འདི་མིང་ལ་ག་རེ་ཟེར་ན་ཇོ་བདག་པོའི་མཁར་གོག་ཟེར་གྱི་ཡོད་པ་འདི་གཏན་འཁེལ་རེད། ཡིན་ནའི་ད་ལྟ་མང་པོ་ཅིག་གིས་གུ་གེ་གནའ་ཤུལ་ཟེར་ལབ་ཀྱི་ཡོད་རེད། དངོས་གནས་བྱས་ན་གུ་གེ་གནའ་ཤུལ་འདི་ག་ས་ག་ལ་ཡོད་རེད། ཁྱུང་ལུང་ཡང་གུ་གེ་གནའ་ཤུལ་རེད། རྡོ་ཤང་ཡང་གུ་གེ་གནའ་ཤུལ་རེད། ཤང་ཙེ་ཡང་གུ་གེ་གནའ་ཤུལ་རེད། ཨ་ནི་འདི་མིན་པའི་ཟླ་བ་ཡི་མཁར་འདི་གྱད་གང་ག་ལོག་གུ་གེ་གནའ་ཤུལ་རྐྱང་རྐྱང་རེད། ཨ་ནི་གུ་གེ་གནའ་ཤུལ་ནང་ནས་ཇོ་བདག་པོའི་མཁར་གོག་དེ་ལ་གུ་གེ་གནའ་ཤུལ་ཟེར་ན་ཨ་ནི་ག་རེ་ཟེར་ན་འགྲིག་གི་མི་འདུག་ཁོ་ག་རེ་ཟེར་ན་རྒྱ་སྐད་ནང་ལོགས་ལ་གུ་གེ་ཝང་གོ་ཡི་ཀྲི་ཟེར་ལབ་རེད་པ། ཡི་ཀྲི་ཟེར་ཡ་དེ་བོད་སྐད་ལ་བསྒྱུར་བྱས་གནའ་ཤུལ་ཟེར་ལབ་ཙང་དངོས་འབྲེལ་བྱས་ན་གནས་ཚུལ་ག་ས་ག་ལ་ཡོད་རེད། ད་ལྟ་རྩ་བྲང་ལ་ཡོད་པའི་ཇོ་བདག་པོ་གཅིག་གུ་གེ་རྒྱལ་པོ་བསྡད་ས་དེ་ལ་ཇོ་བདག་པོའི་མཁར་གོག་ཞུ་གི་ཡོད་རེད་པ། འོ་ད་འདི་ནང་བཞིན་གྱི་ད་ཇོ་བདག་པོ་དང་གཅིག་དེ་ཚོས་ག་རེ་ཟེར་ན་གུ་གེ་ཆོས་རྒྱལ་ཡིན་ཙང་ཨ་ནི་ད་མདུན་ལ་བཞུགས་པའི་གུ་གེ་ངུར་སྨྲིག་ཅན་གྱི་སྐུ་དེ་གྱད་སོགས་ལ་ལྡེབས་རིས་ཡོད་རེད་ལ། དེ་མིན་པའི་ཨ་ནི་ལག་ཤེས་ཀྱི་བཟོ་ལས་ག་རེ་ཟེར་ན་གཞན་པའི་ད་ཅིག་རིགས་ལྔའི་རྒྱན་རེད་པ། རིགས་ལྔའི་ཅོད་པན་རུས་པས་བཟོས་པའི་རིགས་ལྔའི་རྒྱན་དང་རིགས་ལྔའི་རྒྱན་ཅན་དང་ཨ་ནི་ག་རེ་ཟེར་ན་ཨ་ནི་སྐུ་ཅིག་པྲོག་ཞུ་དང་རེད་པ། ཨ་ནི་སྐུ་གི་ཅིག་ད་དེ་ཚོ་གང་ག་ལོག་ཁྲ་རྒྱབ་ཡ་དང་རྒྱན་རྒྱབ་ཡ་དང་དེ་ཚོ་གང་ག་ལོག་ལག་ཤེས་ཅིག་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད། དེ་ཚོ་གང་ག་ལོག་ག་ནས་བཟོས་པ་རེད་ཟེར་ན་གུ་གེ་རང་ནས་བཟོས་བསྡད་པ་ཞིག་རེད་མ་གཏོགས་གུ་གེ་རང་གི་ས་སྐྱེས་རྡོ་སྐྱེས་ཀྱི་མི་དེ་གྱད་ཀྱིས་བཟོས་པ་དང་མངའ་རིས་རང་གི་ས་སྐྱེས་རྡོ་སྐྱེས་ཀྱི་ཅིག་ཨ་ནི་སྐུ་ཞབས་དང་དེ་ཚོ་ཨ་ནི་ལྷ་བྲིས་པ་དེ་ཚོས་བསྐྲུན་པ་དང་བཟོས་པ་དེ་ཚོ་རེད་མ་གཏོགས་ཨ་ནི་ཕྱི་ལོགས་ནས་ཡིན་པ་དེ་ཉུང་ཉུང་ཡིན་ཙང་ཨ་ནི་སྤྱིར་བཏང་བྱས་ན་ད་ད་ལྟ་གང་གས་གུ་གེ་ལུགས་ཟེར་ཡག་གི་རི་མོ་ཡིན་ནའི་འདྲ། གུ་གེ་ལུགས་ཀྱི་ད་ཅིག་གུ་གེ་ངུར་སྨྲིག་ཅན་གྱི་ཅིག་གྲུབ་ཆ་དང་གུ་གེ་ངུར་སྨྲིག་ཅན་གྱི་ཅིག་ལུགས་རྒྱག་ཡག་དང་རྒྱབ་སྟངས་དང་ལག་རྩལ་དང་གང་ག་ལོག་གུ་གེ་རང་གི་ལུགས་ཡིན་ཙང་དེ་ཚོ་གང་ག་ལོག་ལ་ཨ་ནི་ཅིག་གུ་གེ་གི་ཁྱད་ཆོས་དམིགས་བསལ་གྱི་ཁྱད་ཆོས་ལྡན་པའི་ལག་ཤེས་རྐྱང་རྐྱང་རེད། ཨ་ནི་ད་ད་ལྟ་ག་རེ་ཟེར་ན་གུ་གེ་ངུར་སྨྲིག་ཅན་གྱི་སྐོར་དེ་ངས་མདོར་བསྡུས་ཅིག་ད་ག་ཞུས་རིང་སོང་། ཐུགས་རྗེ་གནང་། གུ་གེ་རྒྱལ་པོ་ལ་མངའ་རིས་པའི་ཇོ་བདག་པོ་ཟེར་བ་ནི། གུ་གེ་ལ་ཡོད་པའི་རྡོ་ཀ་མ་རི་ལས་གྲུབ་པའི་ཇོ་བོ་འཕགས་པ་སྤུན་བདུན་གྱི་བདག་པོའམ། ཡང་ན་མངའ་འོག་གི་ཇོ་པ་13་མམ་བློན་ཆེན་13་གྱི་བདག་པོ་ཡིན་པས་སོ། གུ་གེ་ཡི་ལྡེབས་རིས་ནང་ལོ་800་ལྷག་ཕྱིན་ཡང་རྡོ་ཚོན་ཁོ་ན་ལས་གྲུབ་པས་དུས་ད་ལྟའང་ཚོན་མདོག་རྣམ་པར་བཀྲ་བ་དང་། ནང་དོན་ལ་སྟོན་པའི་མཛད་པ་12་དང་བོད་བརྒྱུད་ནང་བསྟན་གྱི་བླ་བརྒྱུད་སོགས་ཡོད། ལྷ་སྐུའི་ཆ་ལུགས་ལ་མངའ་རིས་ཀྱི་རྒྱལ་བློན་གྱི་ཁྱད་ཆོས་འདྲེས་ཡོད་པའི་སྐོར་གསུངས་ཡོད། ལེ་ཚན་རྗེས་མའི་ནང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་གུ་གེ་ཚེ་རིང་རྒྱལ་པོ་ལགས་ཀྱིས་ང་ཚོ་ལ་བྱང་ཐང་འབྲོག་པའི་དད་ཞེན་གྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གཟིགས་པར་དགའ་བསུ་ཞུ། བྱང་ཐང་འབྲོག་པའི་དད་ཞེན་གྱི་སྐོར་ཞུ་གི་ཡིན། ད་འདི་དད་ཞེན་ནང་ལོགས་ལ་དེ་གཅིག་ཆོས་ལུགས་ཀྱི་དད་པ་རེད་བ། ད་འདི་ག་རེ་ཟེར་ན་ནང་ལོགས་ལ་གཙོ་ཆེ་གཅིག་ནས་ག་རེ་ཞུ་གི་ཡིན་ཟེར་ན། གཅིག་ནས་བྲག་བརྐོས་ཀྱི་རི་མོ་གཅིག། གཉིས་ནས་མོན་གྱི་ཅིག་